འཛམ་གླིང་གང་སར་བཞུགས་པའི་ཆོས་གྲོགས་ལྷན་རྒྱས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་གི་བརྙན་ཐུང་འདི་རྣམ་པ་ལྷན་རྒྱས་ལ་ཞུ་ཡས་ལ། ལྷན་རྒྱས་ཚང་མ་མཁྱེན་གསལ་ལྟར་རེད། སྤྱི་ཟླ་7པའི་ཚེས་6དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་འཁེལ་གྱི་ཡོད་པ་ཡིན་ཙང་། ཨ་ནི་ཞི་བདེ་ཀུན་ཁྱབ་གླིང་ཚོགས་པའི་གོ་སྒྲིག་གཙོ་བོར་གྱུར་བའི་ང་རང་ཚོ་དེ་ད་2019ནས་ལོ་ལྟར་རྒྱ་གར་བལ་ཡུལ་ཨ་ནི་བྱང་ཨ་རི་སྐྱོ་བོ་ཉམ་ཐག་ཚོ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་འཁྲུངས་སྐར་དང་སྟབས་བསྟུན་ནས་ཞལ་ལག་ཕུལ་ཡས་དང་། དེ་ནས་ཅིག་དུག་ལོག་ཨ་ནི་སློབ་ཕྲུག་སྐྱོ་བོ་ཚོ་ལ་བྲིས་དེབ་དང་སྨྱུ་གུ་འདི་འདྲས་ཅིག་ཕུལ་ཡས་ཀྱི་ལས་རིམ་2019ནས་འགོ་བརྩམས་ཡོད་རེད། དེ་རྣམ་པ་ལྷན་རྒྱས་ཚང་མས་མཁྱེན་གསལ་དེ་རེད། འདིའི་ཐོག་ལ་ང་རང་ཚོ་དང་བླངས་གནང་མཁན་ཆོས་གྲོགས་མི་13ཙམ་ཡོད། ད་ལོ་སྔོན་མ་ན་ཚ་འདི་ཡི་རྐྱེན་བྱས་ནས་ང་རང་ཚོ་དམིགས་བསལ་རྒྱ་གར་དང་བལ་ཡུལ་ཕྱོགས་ལ་དམིགས་བསལ་ཕྱག་རོགས་ཞུ་ཡས་རག་ཡོད་མ་རེད། ཡིན་ན་ཡང་ད་ནིའུ་ཡོག་ཕྱོགས་ལ་ཁྱིམ་མེད་སྡོད་མེད་ད་ཧོམ་ལེས་125ལ་ང་རང་ཚོ་ཞལ་ལག་རྒྱས་པོ་ཞིག་འདི་འདྲ་ཞིག་ཕུལ་བ་ཡིན། ད་ལོ་ད་ནད་རིམས་འདི་ད་ག་ལེ་ག་ལེ་ད་ཞི་ནས་ད་སྔར་རྒྱུན་ནང་བཞིན་ཆགས་ཡས་ཀྱི་ད་རེ་བ་དང་སྨོན་ལམ་ཞུས་དང་ཞུ་མུས་ཡིན། དེ་འདྲ་སོང་ཙང་ད་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ཉིན་དེ་ང་རང་ཚོའི་ངོས་ནས་ར་ལུག་125ཅིག་ཚེ་ཐར་བཏང་ཡས་ཀྱི་གོ་སྒྲིག་ཞུ་གི་ཡོད། ཨ་ནི་བཏང་ས་དེ་ཡ་གི་ད་མུས་ཐང་ཕྱོགས་ལ་ང་རང་ཚོ་ཡི་དེ་ངོ་ཤེས་པའི་གི་སྐུ་མཆེད་མུས་ཐང་ལ་བཞུགས་ཀྱི་ཡོད་པ་ཡིན་ཙང་། ཨ་ནི་ཨ་མ་ལགས་རང་མཉམ་དུ་བཀའ་མོལ་ཞུས་ནས་ཨ་མ་ལགས་ཀྱིས་ཡིན་དང་ཡིན་ང་རང་ཚོ་གསོད་ཀྱི་ཡིན། འདིའི་ཐོག་ལ་ང་རང་ཚོ་དགའ་བོའི་ངོས་ནས་འདི་བྱེད་ཀྱི་ཡིན་ཟེར་ནས་ཞལ་བཞེས་གནང་ཡོད་རེད། དེ་འདྲ་སོང་ཙང་གལ་སྲིད་རྣམ་པ་ཚོ་སོ་སོའི་གི་ངོས་ནས་ར་ལུག་གོང་ས་མཆོག་གི་ད་སྐུ་ཚེ་ཚེ་སྒྲུབ་ཞུ་ནའི་རེད། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པའི་ཆེད་དུ་ར་ལུག་ཚེ་ཐར་བཏང་འདོད་ཡོད་པ་ཡིན་ན། ཨ་ནི་ང་རང་ཚོ་ད་གཤམ་དུ་ང་རང་ཚོ་འབྲེལ་བ་བྱེད་ས་གི་ཞལ་པར་ཨང་གྲངས་དེ་ཚོ་ཚང་མ་བཞག་ཡ་ཡིན། རྣམ་པ་ཚོ་སུ་ལ་འབྲེལ་བ་བྱེད་པ་ཡིན་ནའི་ཁྱད་པར་ཡོད་མ་རེད། ད་ར་ལུག་རེ་རེ་ལ་ག་ཚོད་གནས་དགོས་འདུག་ཞུས་པ་ཡིན་པ་ཡིན་ན། སྔོན་མ་ང་རང་ཚོ་ད་ལྟ་ནིའུ་ཇར་སིའི་བཞུགས་གདན་འཇགས་མཁན་དགེ་བཤེས་ཐུབ་བསྟན་དབང་འདུས་ལགས་ཀྱིས་གཙོ་བོར་གྱུར་པའི་ང་རང་ཚོ་དེ་ནིའུ་ཡོག་དང་ནིའུ་ཇར་སིའི་ཚེ་ཐར་ཚོགས་པ་ཅིག་ཡོད་རེད། འདིའི་བརྒྱུད་ནས་ང་རང་ཚོ་ད་ལྟ་བལ་ཡུལ་ལ་ཚེ་ཐར་ཚོགས་པ་ལ་འབྲེལ་བ་བྱས་ནས་ང་རང་ཚོ་ཐེངས་གཉིས་ཙམ་ར་ལུག་གི་ཆེད་དུ་འདི་འདྲ་ཞིག་ཞལ་འདེབས་བསྐྱོན་ཡོད་རེད། ལོ་སྔོན་མ་ནད་རིམས་འདི་གི་རྐྱེན་བྱས་ནས་དམིགས་བསལ་ཞུ་ཐུབ་ཡོད་མ་རེད། འདིའི་སྐབས་ལ་ར་ལུག་རེ་རེ་ལ་ཕལ་ཆེར་བལ་སྒོར་15000ནས་18བར་དུ་གནས་ཡོད་རེད། ད་ལོ་ཨ་མ་ལགས་ལ་ཡར་མར་འབྲེལ་བ་ཞུས་ཡོང་དུས། ཁོ་རང་ཚོ་ར་ལུག་ཉར་མཁན་ཨ་མ་ལགས་ཀྱིས་ད་ཕལ་ཆེར་ཌོ་ལར་100་100ལ་ཕལ་ཆེར་ར་ལུག་རག་གི་རེད། གང་ཡིན་ཟེར་ན་བོད་ནས་ཁ་ཐུག་མུས་ཐང་བརྒྱུད་ནས་ཡོང་བསྡད་ཀྱི་འདུག་འོ་དེ་འདྲ་སོང་ཙང་རྣམ་པ་ལྷན་རྒྱས་ཡང་ར་ལུག་ཚེ་ཐར་གནང་འདོད་ཡོད་པ་ཡིན་ན་ར་ལུག་རེ་རེ་ལ་ཨ་སྒོར་100ཐམ་པ་འོ་དེ་འདྲ་ཞིག་གནས་ཀྱི་འདུག་ཨ་ནི་རྣམ་པ་ཚོ་ཡང་མི་གཅིག་རང་གཅིག་གིས་གནང་མ་ཐུབ་པ་ཡིན་ན་ཡང་མི་གཉིས་གསུམ་བཞི་ལྔ་ག་ཚོད་བྱུང་བ་ཡིན་ན་ཡང་དེ་འདྲ་ཞིག་ཚེ་ཐར་གྱི་ཆེད་དུ་ཕྱག་རོགས་ཅིག་གནང་ཐུབ་པ་ཡིན་པ་ཡིན་ན། རང་གཞན་གཉིས་ཀ་བསོད་ནམས་བསགས་ཡས། བསོད་ནམས་དེའི་མཐུ་ལ་བརྟེན་ནས་གོང་ས་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པའི་ད་ག་རེ་ཞུ་དགོས་རེད། ད་དགེ་བའི་བྱ་བ་ལ་འགྲོ་གི་ཡོད་པ་ཡིན་ཙང་། རྣམ་པ་ལྷན་རྒྱས་ཚང་མས་དེ་དེ་བཞིན་དུ་དགོངས་པ་བཞེས་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་ང་རང་ཚོ་འདིའི་ཐོག་ལ་ད་ཞལ་འདེབས་བསྡུ་ཡས་ཀྱི་ལས་རིམ་འདི་ད་སྤྱི་ཟླ་4པའི་ཚེས་1ནས་དེ་འདྲས་ཞིག་བསམ་བློ་བཏང་བསྡད་ཡོད། དེ་ནས་སྤྱི་ཟླ་6པའི་གི་ཚེས་པ་20སྔོན་ལ་ང་རང་ཚོ་ཚང་མ་ཞལ་འདེབས་བསྡུས་ནས་ཡར་བཏང་དགོས་ཀྱི་རེད། དེ་འདྲ་སོང་ཙང་ཚང་མས་ཀྱིས་དེ་འདྲ་ཞིག་ཐུགས་ལ་འཇགས་པ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ།